ནས་ང་ཚོ་བཙན་བྱོལ་གཞུང་ཅིག་སྒྲིག་འཛུགས་ཤིག་ཡོད་བསྡད་པ་དེ། ང་ཚོ་དངོས་གནས་རང་ཅིག་100%ཐམ་པའི་ད་དམངས་གཙོའི་ལམ་ཁ་ལ་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིས་དེ་ཅིག་འཕྲལ་སེལ་གྱི་ཕ་གི་ག་ཟེར་རེད། འདྲ་ཆགས་པོར་ཡོང་ཡག་དོན་དག་དང་ཅིག་འཕྲལ་སེལ་གྱི་ཨ་ནི་དགོས་པ་རྒྱུ་མཚན་ཞིག་གིས་བྱས་བཞག་པ་མ་རེད། བསམ་པ་རྣམ་དག་གིས་དངོས་གནས་རང་ད་ཅིག་ད་ལྟ་ནས་ང་ཚོ་མང་གཙོའི་འགྲོ་སྟངས་ཉམས་མྱོང་རྣམ་པར་དག་པ་ཞིག་བསགས་ནས་ཕྱིན་ཆད་བོད་ནང་ལ་ཡིན་ནའི་ང་ཚོའི་ངོས་ནས་ཕར་མིག་དཔེ་དང་ལམ་སྟོན་རུ་བྱེད་ཐུབ་ཡག་ཅིག་གི་བྱེད་ཡག་གོ་སྐབས་བྱུང་ན་རང་བྱེད་ཐུབ་པ་ཅིག་གི་དེ་ང་ཚོ་ད་བསམ་བློ་བཏང་ནས་ཨ་ད་བར་དུ་བསམ་པ་རྣམ་དག་འདུག་སེ་བྱས་པ་རེད། ས་ད་དེ་འདྲས་ཀྱི་ང་ཚོ་ཅིག་སྤྱི་པའི་སྒྲིག་འཛུགས་འདི་བོད་སྤྱི་པའི་སྒྲིག་འཛུགས་རེད། སྐབས་རེ་ང་རང་ཚོས་ད་ཅིག་ཆོལ་ཁའི་འཐེན་འཁྱེར་གྱི་བཟོ་འདྲ་ཅིག་ཆོས་ལུགས་འཐེན་འཁྱེར་གྱི་བཟོ་འདྲ་དེ་འདྲས་ཀྱི་སོ་སོའི་གྲུབ་ཆ་དེ་དངོས་གནས་ན་ཚ་གཏོང་ས་དེ་ཡང་ན་མི་རེ་ཟུང་སྒང་ལ་ཅིག་བློ་ལ་མ་བབ་ཅིག་བྱུང་། ཡང་ན་ཅིག་ད་ལས་ཁུངས་བྱེ་བྲག་པ་ཅིག་སྒང་ལ་ཡང་སྣང་བ་མ་འགྲོ་བ་ཅིག་བྱུང་། ཡིན་ནའི་དེ་ཡིན་ནའི་ཕར་ཁ་ནས་མར་བཤད་ཡོང་དུས་ཨ་བོད་གཞུང་གིས་བྱེད་ཀྱི་མི་འདུག་བོད་གཞུང་གིས་བྱེད་ཀྱི་མ་རེད་ཟེར་ནས་ཅིག་རྟག་པར་ཅིག་བཤད་བསྡད་ཡག་ཅིག་དེ་སྐབས་རེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། ད་འདི། ངས་ནམ་རྒྱུན་དུ་བ་འདི་གཞིས་ཆགས་ཁག་ཏུ་བ་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ད་ངས་ལ་ཅིག་འགྲིག་གི་མི་འདུག་ཟེར་ནས་ཅིག་ཕ་གིའི་རྙོག་དྲ་རུ་ཅིག་བཤད་ས་ཅིག་ཡོད་ན་ཡོད་པ་ཁོ་རང་དྲིན་ཆེ་གི་ད་ཟེར་བཤད་བསྡད་ཀྱི་ཡོད། དེ་གལ་ཆེ་པོ་འདུག་ག་ང་ཚོ་འདི་བཙན་བྱོལ་གཞུང་གི་སྒྲིག་འཛུགས་ཤིག་ཡོད་བསྡད་པ་དེ་བོད་རང་དབང་དོན་དག་འཐབ་རྩོད་བྱེད་མཁན་ཞིག་སྒྲིག་འཛུགས་ཆགས་བསྡད་ཡོད་རེད་མ་གཏོགས། སྒྲིག་འཛུགས་འདི་ལ་བརྟེན་ནས་ཅིག་མི་སྒེར་པ་རེ་ཟུང་ཅིག་གི་ཁེ་ཕན་རྩོད་བསྡད་མཁན་བཟོ་འདྲ་ཅིག་རྩ་བ་ཉིད་ནས་མ་རེད། མི་རེ་ཟུང་ཁེ་ཕན་ལ་ཐུག་ནས་དེ་བཙུགས་བཞག་བཟོ་ཅིག་མ་རེད། དམངས་གཙོའི་ལུང་པ་ཡིན་རིང་ག་པར་བལྟས་པ་ཡིན་ནའི་ད་ཁོ་ཞེན་སེལ་རེད། ཅིག་ཚོགས་པ་སྐྱིད་སྡུག་འདྲ་མི་འདྲའི་ཐོག་ནས་ཨེ་ནི་ཡ་ཅིག་ག་སོགས་རེད། བོད་ཀྱི་གྲོས་ཚོགས་ནང་ལོགས་ལ་མི་འདུག་སླེབས་ཡོང་དུས་ད་ག་འདྲ་མི་མང་གི་འདེམས་ཐོན་བྱུང་བའི་མི་ཡར་སླེབས་ཡོང་དུས་དེ་ཚོའི་མི་དེ་དོ་དན་ཅིག་ཡོད་པ་ཡིན་ན་ཨེ་ནི་དངོས་གནས་རང་ཅིག་མང་གཙོའི་དམིགས་ཡུལ་ཁོ་ཇི་བཞིན་འགྲུབ་ཐུབ་ཡག་ཅིག་དང་མི་ཡར་སླེབས་བསྡད་མཁན་དེ་ཇི་བཞིན་ཚང་ཅིག་མ་བྱུང་ན། ཨེ་ནི་ཡང་ཁོ་མིང་དེ་མང་གཙོའི་ད་ཅིག་སྒྲིག་འཛུགས་ཆགས་བྱས་ཡོད་རེད་དེ། ཡིན་ནའི་ཨེ་ནི་དོན་དག་ངོ་མ་དེ་ཨེ་ནི་ཡང་ཅིག་མི་སྐྱོ་པོ་དེ་སྐྱོ་པོ་རང་བསྡད་བསྡད་མཁན་སུ་ད་དཀའ་ངལ་ནང་ལྷུང་བསྡད་ཡ་ཅིག་ཁོ་མུ་མཐུད་ནས་ཡོང་བསྡད་མཁན་ཅིག་རྒྱ་གར་ནང་ལ་ཡོང་བསྡད་ཀྱི་འདུག་བ། ལུང་པ་འདྲ་མི་འདྲ་ནང་ལ་ཡོང་བསྡད་ཀྱི་འདུག་བ། ས་ང་རང་ཚོ་བོད་པའི་ཅིག་ད་བསོད་ནམས་གྲོང་པའི་དཔེ་ལ་ལྟོས་ལབ་པ་ནང་བཞིན་བྱས་ནས་ང་རང་ཚོ་ཡིན་ནའི་དེ་དེ་བཞིན་བྱས་ནས་མི་མང་གིས་འདེམས་ཐོན་བྱས་པའི་མི་དེ་དེ་དངོས་གནས་དོན་དམ་པའི་མི་མང་གི་ཚབ་བྱེད་ཐུབ་ཡག་དང་མི་མང་རང་གི་དངོས་གནས་རང་ཅིག་དང་འཕྲལ་ཕུགས་ཀྱི་དང་ཅིག་ཁེ་གྱོང་ལ་ཡ་དོན་དམ་པའི་དང་སེམས་ཁུར་ཡོད་བསྡད་པ་ད་དེ་འདྲས་ཀྱི་ཐོག་ལ་དང་ནམ་རྒྱུན་ད་དེ་འདྲས་སླེབས་དགོས་ཡ་དེ་གལ་ཆེན་པོ་འདུག་དེ་ཡོང་བ་ལ་ཡ་ནམ་རྒྱུན་ནས་མི་མང་ཚོས་དོ་སྣང་བྱས། ཅེས་ང་རང་ཚོ་འོས་བསྡུ་བྱེད་ཡག་གི་དུས་ཚོད་སླེབས་དུས་ཨེ་ནི་གཞི་ནས་ཧོབ་ཐག་ཡ་དེ་དོ་སྣང་རུ་ཅིག་བྱས་བྱས་ཨེ་ནི་སོ་སོས་ནམ་རྒྱུན་དོ་སྣང་མེད་པ་ཡིན་དུས་ད་སུ་དགའ་གི་རེད་ཅི་དགའ་གི་རེད་ཟེར་ནས་ཨེ་ནི་ཁ་ཤས་ད་ངས་ཤེས་ཀྱི་མེད་ཨེ་ནི་ཅི་ཅི་ཅི་ཟེར་བས་མི་ལ་ཡ་རྦད་དེ་བརྙས་བཅོས་བྱས་བྱེད་དགོས་སོགས་འདྲ་ཡོང་གི་འདུག་ག་ས་ད་དེ་འདྲས་མེད་པ་བྱས་ནས་ནམ་རྒྱུན་ནས་དོ་སྣང་དང་ཅིག་ང་རང་ཚོས་ག་སོགས་རེད་གཞིས་ཁོངས་སོ་སོའི་ནང་ལ་ཡིན་པ་ཡིན་ནའི་མི་གྲངས་ག་འདྲ་ག་འདྲ་ཡོད་མེད་དེ་ནམ་རྒྱུན་ནས་ཉམས་ཞིབ་བྱ་ཡ་དེ་གལ་ཆེན་པོ་འདུག་ག་ད་ལུང་པ་མང་པོའི་ནང་ལ་ཡ་རེ་ད་ཅིག་དམངས་གཙོའི་འགྲོ་སྟངས་ནང་ལོགས་ལ་དཀའ་ངལ་ཆེ་ཤོས་གཅིག་དེ་ཨེ་ནི་ནམ་རྒྱུན་མི་ཁ་རྒྱག་པ་དང་ཅིག་ཁ་བདེ་པོ་བཤད་ཐུབ་མཁན་དེ་གཅིག་ཡིན་པར་བསམ། ཨེ་ནི་དེ་དེ་སྐད་ཆ་ཞིབ་བཤད་ད་དེ་ཡིན་པར་བསམ་ཨེ་ནི་དེ་འོས་འཕེན་དེ་དེ་ཁས་ལེན་བྱས་ཏེ་རེ་ད་བས་མ་འགྲུབ་ཡ་མང་པོ་ཅིག་བས་ཁས་ལེན་བྱས་ད་ཡིན་པར་བསམ་བྱས་དེ་འོས་བླུགས་ཚར་དུས་གཞུག་གུ་དབང་ཆ་དེ་བྱུང་ཚར་ན་ཨེ་ནི་ད་ཁ་ས་ཁེ་ཉིན་ཁས་ལེན་བྱས་པ་དེ་དེ་ཨེ་ནི་གལ། ཡང་གཅིག་ལས་ཕར་ལག་པར་བཤིག་གཉིས་ལས་ལག་པར་བཤིག་བྱས་ཨེ་ནི་གྲུབ་འབྲས་ཟེར་མཁན་མ་སོན་པ་བྱས་གཞུག་གུ་དེ་སོ་སོ་འབོད་སྐུལ་རྒྱག་མཁན་སུ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། ས་དེ་ཚོའི་གྲས་དེ་ཁོ་ནམ་རྒྱུན་ནས་རང་ཅིག་མི་དྲག་དྲག་ག་འདྲ་ཡོད་མེད་དང་དེ་འདྲ་ལ་ཡ་ཅིག་དོ་སྣང་དང་བོད་ཀྱི་མཉམ་པར་རུ་བཞག་ནས་ཅིག་རྒྱུན་དུ་བརྟག་དཔྱད་རུ་ཁོ་མ་བྱུང་བའི་ལན་པ་རེད་བ། ད་མ་གཞི་རང་ད་ལུང་པ་ཆེན་མི་ས་ཡ་དུང་ཕྱུར་མང་པོའི་ནང་ལོགས་ལ་ཡ་ཁག་པོ་ད་རེད་དེ་ཡིན་ནའི་ང་འདིར་མཐོང་བསྡད་ཀྱི་ཡོད་རེད། བྱས་ཙང་ཀ་མི་ངས་ནམ་རྒྱུན་རྒྱ་གར་དུ་བ་ངོ་ཤེས་པ་འདི་ངས་བཤད་བསྡད་ཀྱི་ཡོད། རྒྱ་གར་དུ་བ་ཅིག་རྒྱ་གར་ནས་ག་སོགས་ད་ཅིག་སྐད་ཆ་ཤོད་སེམས་འདྲའི་ནང་ལ་ཡ་ང་བསམ་བློ་འདྲ་ཅིག་བཤད་བསྡད་ཀྱི་ཡོད། རྒྱ་གར་སྲིད་དོན་གྱི་ཐོག་ནས་རང་བཙན་རག་བསྡད་ཡོད་རེད་དེ་ཡིན་ནའི་ཅིག་དཔལ་འབྱོར་དང་ཅིག་གནས་ཚུལ་མང་པོ་ཅིག་འོག་ལ་ཡ་ད་རྒྱ་གར་འཐབ་རྩོད་བྱེད་བཞིན་པའི་གནས་སྐབས་རེད་མ་གཏོགས་རྒྱལ་ཁ་ཤང་ཐོབ་ཡོད་པའི་གནས་ཚུལ་མ་རེད་ད། ས་དེ་འདྲས་ཡིན་དུས་དངོས་གནས་དྲང་གནས་ཀྱི་ལྷག་བསམ་ཅན་སྙིང་སྟོབས་ཅན་དང་། དེ་འདྲས་ཀྱི་ད་རྒྱ་གར་རེད་ད་མི་སྣ་ཚོ་ད་ས་ཆ་ཁུག་ཀྱོག་ཅིག་ལ་ཡ་ངལ་གསོ་བརྒྱབ་ནས་བསྡད་བསྡད་པའི་དུས་ཚོད་མ་རེད། ད་རྒྱ་གར་རང་དབང་རང་བཙན་གྱི་འཐབ་རྩོད་བྱེད་པའི་སྐབས་ཀྱི་སེམས་ཤུགས་དང་སྙིང་སྟོབས་དེ་ད་མུ་མཐུད་ནས་འཁྱེར་ཡོང་དགོས་ཀྱི་འདུག་ག་ཟེར་ངས་དེ་བཤད་བསྡད་ཀྱི་ཡོད། ཅིག་དངོས་གནས་ཅིག་སེམས་ཤུགས་ཡོད་པ་དང་མི་ཡ་རབས་དྲང་བདེན་བསམ་པ་རྣམ་དག་དེ་ཚོ་གྲས་དེ་ཅིག་ཨེ་ནི་ད་ལྷོད་ཡངས་སོགས་ཅིག་བསྡད། ཨེ་ནི་ཅིག་མི་སྐབས་འཚོལ་བ་ཅིག་མགོ་བདེ་དྲན་འདྲི་བྱེད་མཁན་དེ་ཚོའི་གྲས་ཀྱིས་ཨེ་ནི་མདུན་ལ་མར་ཐོན་ཡོང་བྱས་ཅིག་འདྲ་མི་འདྲ་18་འཁྲབ་བྱས་དེ་ཚོའི་གྲས་དེ་ཨེ་ནི་ཡང་གཞུག་གུ་འོས་ཐོབ་བྱས་ཡོང་དུས་ཨེ་ནི་གཞུག་གུ་དེ་གྲ་མ་འགྲིག་པ་ཅིག་ཐོན་བསྡད་ཀྱི་འདུག་ག། བྱས་ཙང་ང་རང་ཚོ་ཡ་ད་རང་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤྱིར་བཏང་བྱས་ད་མི་ཡག་ཐག་ཆོད་ཟེར་བ་རེད་དེ། ད་དུང་དེ་ཚོའི་ཐོག་ལ་ཡ་ཚང་མས་དོ་སྣང་བྱས་ནི་དང་རྒྱུན་དུ་དོ་སྣང་བྱས། ཨ་ནི་ཅིག་ས་གནས་ལ་ཡིན་ནའི་རེད། ང་རང་ཚོ་དབུས་ཀྱི་གྲོས་ཚོགས་ཡིན་ནའི་རེད། གང་ལྟར་རིམ་པས་རིམ་པས་བྱས་ནས་འདུག་སར་འཐུས་མི་སླེབས་ཡོང་དུས་ཡིན་གཅིག་མིན་གཅིག་དངོས་གནས་རང་ང་རང་ཚོ་ཁ་རྒྱུན་ཡོད་པ་ནང་བཞིན་པའི་རྒྱང་འདེམས་སྟོང་དཀྲུགས་བྱས་ནས་དངོས་གནས་རང་མི་དྲག་ཚོ་དེ་སླེབས་ཐུབ་པ་བྱས་རེད། གལ་ཆེན་པོ་རེད་ཤག། དེ་བྱུང་ན་ད་མི་དེ་མི་མང་གིས་རེ་བ་བརྒྱབ་ནས་བསྐོས་པ་རེད། རེ་བ་བརྒྱབ་ནས་བསྐོས་པའི་མི་དེ་གས་ཅིག་རེ་བ་རྒྱག་མཁན་དེ་དེ་མ་བསླུ་བ་ཅིག་གིས་ཡག་པོ་ཅིག་ཡོང་དགོས་པ། དེ་ཚོ་ནམ་རྒྱུན་ནས་དོ་སྣང་བྱས་བྱས་དེ་གལ་ཆེན་པོ་རེད་ཤག་བསམ་དྲན་སོང་།